ཐུང་ཁོ་ཅིག་རིང་པོ་ཡོད་དུས་ཡང་མང་པོ་ཅིག་གིས་ད་ལྟ་མེད་ས་རུ་མ་ལྟ་ར་ནི་གདོང་པ་མི་དགོས་ཀྱི་སྐད་ཆ་ཆུང་ཆུང་ཞུ་ར་ཐུང་ཐུང་འདི་ད་འོ་འདི་ཉན་ར་ཡིན་ཡིད་ཆེས་མཁན་མང་པོ་ཡོད་ས་རེད། འོ་འདི་མ་བྱེད་རོགས། ཨོ། ཐོག་མ་ཚང་མ་ལ་འཚམས་འདྲི་ཞིག་ལས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ང་ལ་ད་མང་པོ་ཅིག་གིས་སྐད་ཆ་དྲིས་ཀྱི་འདུག་རོ། ཨ་ནི་གནམ་གྱི་ནང་མའི་ག་བ་ཡོད་རེད། ག་བ་འགྲོ་རེད། ཁ་ཁ་ཁུ་སིམ་ཁ་ཆེན་བསྡད་བསྡད་ཡོད་རེད། ཨ་ནི་སྙིང་རྗེ། ང་ལ་ངོ་ཤེས་པ་མང་པོ་ད་ག་ནས་ཤར་ནི་ང་ལ་ཚོགས་ཞུགས་གནང་མཁན་མང་པོ་ཅིག་གིས་སྐད་ཆ་དྲིས་འདུག་རོ། ད་ཨུ་རྒྱན་བདེ་པོ་ཡིན་ན་ཨ་ནི་ཁྱོད་སྐད་ཆ་བཤད་ཀྱི་ཡོད་ལབ་སྐད་ཆ་དྲིས་འདུག་རོ། ཨ་ནི་ཚང་མ་ལ་ག་ལན་ལབ་ན་ཁྱེད་རང་ཚང་མ་ཐུགས་ཁྲལ་མ་གནང་རོགས་བྱེད་རོ། ཨ་ནི། ཁ་ལོར་དང་པོ་དེ་དེ་ལབ་དགོས་དྲན་སོང་། ད་ཁོ་བདེ་པོ་ཡིན་ན་ལབ་ཞིག་ད་སྐད་ཆ་དེ་ཡ། ཁྱེད་རང་ཚོ་བྲིས་དེ་ཁ་ལོར་དེ་ཡག་པོ་རེད་ར། ཡིན་ནའི་ཡ། བདེ་པོ་ཡིན་དགོས་རྐྱང་ར་མ་རེད། ཁོ་རང་ག་ཅི་ལབ་ན་ཁོ་རང་གི་ངས་སྐད་ལབ་ཡ་ར། སྔོན་མ་ནས་ད་ཁོ་རང་གི་ལོ་གཉིས་རེ་གསུམ་རེ་ཅིག་ད། ཁོ་ཚོ་ལ་སྡུག་ཅག་བྱུང་གི་བཞུགས་ར། བརྙས་བཅོས། བརྙས་བཅོས་ཟེར་གི་བཞུགས་ར། འོ་དེ་ཁོ་རང་ཉི་མ་རྟག་པར་ངས་ལབ་ཀྱི་འདུག་ང་ཚོ་སྐད་ཆ་ག་དུས་བཤད་ན་ཁོ་ཡིས་ད། སྐད་ཆ་ཚར་10་བཤད་རྒྱུ་ནི་མི་འདུག་ཚར་གསུམ་ས་ཁོ་འདི་སྐོར་ལ་སྐད་ཆ་བཤད་ཀྱི་རེད། ག་དུས་ན་སྙིང་རྗེ་སེམས་ལ་ན་ཚ་ཡོད་གི་བཞུགས་ཨ། ཁོ་ཚོ་ད་ཉི་མ་གཅིག་ད་ང་འདི་ག་ལ་སྐད་ཆ་བཤད། ཉི་མ་གཅིག་ད་ང་ཞ་ཡ་ཁོ་ར་མེད། འདི་ག་ལ་ད་སྐད་ཆ་བཤད་ཐུབ་བྱེད་ཀྱི་ཞ་ཡ་མེད་མི་ཟེར། ད་འདི་ག་ལ་ད་སྐད་ཆ་བཤད་ཐུབ་བྱེད་ཀྱི་ཨེ་འདྲ་ལ་ཁོ་སྔོན་མ་ནས་ལབ་ཀྱི་རེད། སྙིང་རྗེ་ཨེ་འདྲ་ལབ་བསྡད་ཀྱི་རེད་ཡ། ཕའི་ནལ་ལི་ཁ་སང་ཁྱེད་རང་ཚང་མ་གོ་ཡོད་རེད། ད་ཁོ་ཚོ་ལ་བྱུང་རྒྱུ་ད་ག་རེ་ནས་ཡ། ད་འདི་བཟོ་དགོས་རྒྱུ་མཚན་ནི་ག་རེ་རེད་ལབ་ན། ཁོ་རང་ལངས་ཐུབ་ཡ་གི་དཔེ་ཡག་པོ་རེད་ལབ་དང་པོ་དེ་ལ་ཡ། ག་ཅི་ལབ་ན་ད་འདི་གི་ད་སྤྱི་ཚོགས་ལ་ད་ཨེ་ཝེར་ནེས་ཅིག་བཀྲམ་དགོས་རེད་བ། མང་པོ་ཅིག་གིས་ད་སྙིང་རྗེ་ད་ཁ་ལོར་ད་མ་དགའ་མཁན་ལོག་རེད། མིག་ཚ་མཁན་དེ་ཚོ་གིས་ཨེ་འདྲས་གོ་བ་གཞན་པ་ལེན་གི་རེད་ཡ། ག་རེ་ལེན་གི་རེད། སབ་སི་ཀ་རའི་བར་རག་ཡ་ཆེད་དུ། སབ་སི་ཀ་རའི་བར་རག་ཡ་ལབ་ན་ཨུ་རྒྱན་ཁོ་ཚོ་གནམ་གྱི་ནང་མི་ལ་སབ་སི་ཀ་རའི་བར་ཁོ་རང་ཨོལ་རེ་ཌི་30་ག་ཚོད་38་སམ་ཐིང་ཡོད་རེད་ད། ཨོ་ཌི་ཡ། 38K་སམ་ཐིང་ཡོད་རེད་ད། ད་སབ་སི་ཀ་རའི་བར་རག་ཡ་ཆེད་དུ་རེད་ལབ་ན། ཨ་ནི་ཁྱེད་རང་ཚོ་དྲི་བ་དྲིས་རོགས། 38K་འགྲོ་ལབ་ན་ད་ང་ཚོ་བོད་པ་སྤྱི་ཚོགས་ནང་དཔེ་མང་པོ་རོགས། ཨ་ནི་བོད་པ་སྤྱི་ཚོགས་ནང་ད་བརྙན་ཐུང་བཟོ་མཁན་ནང་ཊོབ་འགྲོ་ན་སླེབས་རོགས་ད། མ་རེད། ཊོབ་5་ནང་ད་སླེབས་རོགས། འོ་འདི་གི། ཨ་ནི་འོ་འདི་ཁྱེད་རང་ཚོ་བསམ་བློ་བཏང་རོགས། སྐད་ཆ་མ་བཤད་གོང་རོགས། ཨ་ནི་ཁ་ཤས་ཁ་ལོ་བིའུ་ཟེར་འདུག་ཆོག་བིའུ་ཟེར་ད་ཁོ་བྱེད་དགོས་ཡ་ཁོ་ར་ཡོད་མ་རེད་རོགས། ཁོ་རང་ཚོ་ནང་མི་ག་ཚོད་མོ་ག་ཚོད་ད་པེ་ཤ་གི་འུ་ཐུག་ཡོད་ན་ཡ་ཁོ་གི་བིའུ་ཟེར་ད་འདི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ང་ཚོ་ཡ། ང་ཚོ་གི་རིགས་ཀྱི་བཟོས་རེད་ཡ། རྩ་བ་ཉིད་ནས་པེ་ཤ་དོན་དུ་ཡ་པེ་ཤ་རང་བསམ་བློ་བཏང་པབ་ལིག་ལ་མགོ་སྐོར་གཡོག་ཅིག་བྱེད་ཞིག་ད་སྐད་ཆ་རྫུན་མ། མགོ་སྐོར་ད་མགོ་སྐོར་ད་རྫུན་མ་བཤད་ཞིག་ད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ར། ཨ་ནི་འདི་ལབ་དགོས་དྲན་སོང་ཡ། པེ་ཤ་སྐོར་སྐད་ཆ་ལ་འདི་ལབ་དགོས་དྲན་སོང་། ག་རེ་བརྙན་ཐུང་གི་བརྒྱུད་ནས་ཡ། ང་ལ་མཚན་སྨད་ལུས་སྨད་སླེབས་སོང་ར། ག་ལེ་རེད། ཚོགས་ཞུགས་པ་ཕྱི་རྒྱལ་ཁག་ནས་ཡ། སྙིང་རྗེ་ཁོ་རང་ཚོ་ཨ་ནི་སེམས་འཚབ་སྐྱེ་ཕྱིར་ར་སྙིང་རྗེ། ཨུ་རྒྱན་ལ་ཀོན་སརན་བྱེད་མཁན་ཡོད་ར། ད་སྒྲུང་ཉན་ཚར་རྗེས་ལ་ད་སྐད་ཆ་དངོས་ཡོད་དེ་གོ་ཚར་རྗེས་ལ་མང་པོ་ཅིག་ང་ལ་འདི་སླེབས་སོང་། ག་ལེ་ར་ཨུ་རྒྱན་ལ་ང་འདི་པེ་ཤ་བཏང་གི་ཡིན། ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡིན་ལབ་ནས་ཡོ། ཀུ་ཅི་ཀུ་ཅི་ཁོ་ཅི་ཨེ་ཀའུན་ཊི་ནམ་བར་སྤྲད་རོགས་བྱེད་ད། སི་ཀེ་ནར་སྤྲད་རོགས་བྱེད་ད་ལབ་ནས་ཡོ། ངས་ཨུ་རྒྱན་ལན་ར་ཨེ་འདྲ་ཨེ་འདྲ་སླེབས་ཀྱི་འདུག་ད་ལས་ཨུ་རྒྱན་དུ་ཀུ་ཅི་ཀུ་ཅི་ད་ངའི་ཕོན་ནམ་བར་མར་སྤྲད་རོགས་བྱེད། ཨ་ནི་འདི་ག་ལེ་ར། འདི་ཨེ་ཀའུན་ཊི་ནམ་བར་དང་གུ་གལ་པེ་སི་ཀེ་ནར་ཀུ་ཅི་མར་སྤྲད་རོགས་བྱེད་ལབ་ནས་ཁོ་རང་གིས་ང་ལབ་སོང་ད་ཨུ་རྒྱན་གྱིས་ཡོ། ཨ་ནི་གལ་སྲིད་ཡོ། ཁོ་རང་པེ་ཤ་ལ་ཨེ་འདྲ་བསམ་བློ་བཏང་མཁན་འགྲོ་ཡོད་ན། ཨ་ནི་བསམ་བློ་བཏང་རོགས། ཁ་ཤས་ཁ་སང་ཡ་འདི་ང་འཇོག་ཚོགས་ཐོང་ཟེར་ཡ། གདོང་པ་མེད་རྒྱུ་ཅིག་ཡ་འདི་ཁར་ས། བི་ཌིའོ་བཟོས་འདུག་རོགས། ཁོ་ཚོ་ཨ་གེན་སི་བཟོས་ས་ཡ། གནམ་གྱི་ནང་མའི་ཨ་གེན་སི་བཟོས། སྐད་ཆ་ཚང་མ་རྫུན་མ་བཤད་ར། ཨ་ནི་མོ་གིས་ད་མོ་ལབ་པ་རེད་ད་ཁོ་ལབ་པ་རེད། འདི་བླུགས་ཟེར་ཏེ་ཨུ་རྒྱན་ལ་སུ་པར་ཅེཊ་རག་གི་ཡོ། མིག་ཚ་ཡིན་ཟེར་ར། སྙིང་རྗེ་སུ་པར་ཅེཊ་དེ་ཟེར་ར། སུ་པར་ཅེཊ་དེ་ལ་བཀག་སྡོམ་ཡོད་མ་རེད་ད། ཡུ་ཊུབ་ནང་ལ་ཡོ། སུ་ཡིན་ན་བཏང་ཆོག་གི་རེད་ར། ཨ་ནི་འདི་བཏང་རྒྱུ་དེ་ལ་ཁོ་ཡང་ཏིས་མིག་ཚ་ཡིན་ཟེར་ར་ཡ། ད་ལྟ་བི་ཌིའོ་བཟོ་མཁན་ཞུ་ར། ཨ་ནི་ཁོ་རང་པེ་ཤ་བསམ་བློ་བཏང་མཁན་ཡིན་ན་ཡོ། ད་ལྟ་སུ་པར་ཅེཊ་རག་རྒྱུ་ད་ག་རེ་དགོས་ཀྱི་མ་རེད་ད། ས་ཨ་རི་ནས་མི་འདུག་ཁོ་རང་ཚོ་པྲོ་ཇེཀ་ཁོ་རང་ད་ག་རང་གནམ་གྱི་ནང་མའི་རོགས་པ་བྱེད་ཀྱི་ཡིན་ལབ་ནས་ཡ། མི་ཨེ་འདྲ་ཤུགས་ཆེན་པོ་ཡོ། ཤུགས་ཆེན་པོ་མ་རེད་ད། ཚོགས་པ་ཆེན་པོ་དེ་འདྲས་ཀྱི་པེ་ཤ་བསྡུ་རུབ་བྱས་ནས་བཏང་གི་ལབ་ཙ་ན་ཡོ། འབུམ་ཡོ་30་40་ད་མིག་བཙུམ་ནས་རག་གི་རེད། འོ་ན་ཧ་གོ་བ་བྱེད་རོགས། ད་ལྟ་ཆུང་ཆུང་ཅིག་ལ་ཁྱོད་རང་ཚོ་མིག་ཚ། ཨ་ནི་གདོང་པ་མེད་ནས་བརྙན་ཐུང་བཀྲམ། ཨ་ནི་དཀྲོག་གཏམ་རྒྱག་ད་ལྟ་གར་ས་ཨུ་རྒྱན་གྱི་ཨ་མ་ལ་སྡུག་ཅག་སྡུག་ཅག་ལ། ཨུ་རྒྱན་ཨ་མ་ཉལ་ཅིག་སོ་མ་ཁྱེར་གོ་རེད་ད། ཁྱོད་རང་ཚོ་བསམ་བློ་བཏང་རོགས། ཨ་ནི་གདོང་པ་མེད་ནས་ད་སྐད་ཆ་ག་རེ་བཤད་བཤད་རེད་ཡོ། ཨ་ནི་ང་རང་ར་རྗེས་ལ་གདོང་པ་མེད་རྒྱུ་བཟོས་གོ་ག་ལ་ཡིན་ར། ཨོ་བུ་ཡ་རབས་ལྷ་རུ་འགྲོ་ད། བུ་ཡ་རབས་ད་འདིར་འགྲོ་ད། ང་ཚོ་བོད་པ་ཞིག་ཡོད་ན་མེད་ན་རེད་འགྲོ་ད། བུ་ཡ་རབས་འདི་ཨ་རི་གི་པྲེ་སི་ཌེན་ཊི་ཨ་རེ་ག་རེ་ལ་ལ་རོ། ཨ་ད་ག་ནས་ཤེས་ཡ་ཡིད་ཆེས་མཁན་ཡོད་རེད་ཡ། དེ་འདྲའི་ག་ལ་ཡ། ཡིད་ཆེས་མཁན་ཁ་ཤས་ཤིག་ཡོད་རེད་ད། ལྐུགས་པ་ཁ་ཤས་མ་གཏོགས་ཡ། ཚང་མ་མང་ཆེ་ད་སྤྱང་པོ་རེད་དྲན་གྱི་འདུག་ར། ངས་ནམ་རྒྱུན་ལབ་འདུག་པབ་ལིག་ཨིས་ཀིང་ལབ་འདུག་ད་ག་ནས་ཤེས་ཁྱོད་རང་ཚང་མ་གི་གནམ་གྱི་ནང་མི་ལ་རོགས་པ་དཔེ་ཡག་པོ་གནང་སོང་ར། ད་གཙོ་བོ་དེ་ང་འདི་ལབ་དགོས་དྲན་སོང་། ད་ཁོང་ཚོ་སའི་ལེན་སི་ག་ཅིག་ཡོད་རེད་ལབ་ན། ད་ལྟ་ཁྱོད་རང་ཚོ་སའི་ལེན་སི་དེ་ཡོད་དེ་ལ་འདི། ཁོང་ཚོ་སེམས་ཁྲལ་བྱས་ནས་བསྡད་ཡོད་རེད། ཨ་ནི་ག་རེ་ཟ་ཨེ་འདྲ་བྱས་ནས་བསྡད་ཡོད་རེད། མ་དྲན་རོགས་བྱེད་རོགས། ད་ལྟ་གཅིག་ལབ་ཡོད་ཟེར་ར། ག་རེ་ཟ་ཏ་རིག་19་ལ་གཅིག་ག་རེ་ཁོ་རང་ཚོ་ནང་ལོགས་ལ་མི་ཊིང་ཚུགས་ཀྱི་རེད་འགྲོ་ལབ་ཡོད་ཟེར་ར། འོན་ཏེ་ཚུགས་ཀྱི་ཡོད་ན་འདྲ། ཁོ་ག་རེ་དགོས་ཀྱི་པྲེ་ཤར་ག་རེ་དགོས་ཀྱི་ཡོད་མ་རེད་ཨོ་རྒྱན་ལ་ར། ཨ་ནི་ ཨུ་རྒྱན་འགྲོ་ན་ངས་ཧ་གོ་ར། དཔེ་ཝའི་སི་ཡོད་རེད། སྤྱང་པོ་ཡོད་རེད། ག་རེ་བྱེད་ནས་མི་འདུག་ཨ་ནི་ཁ་ལོ་ར་ད་ལྷོད་ལྷོད་བྱེད་འགྲོ་ར། ཚུར་ཨེ་ཊེག་བྱས་ན་ཕར་ཀའུན་ཊར་ཁོ་བྱེད་ཐུབ་ཀྱི་རེད་ད། ཨ་ནི་འདི་མ་རེད་ད། ཁོ་རང་མི་ཚང་མ་ནོར་འཁྲུལ་ཡོད་རེད་བ། ཡིན་ནའི་ཡང་ད་ལྟ་བརྙས་བཅོས་ཟེར་རྒྱུ་ཅིག་དང་འདི་ག་ལ་ཨ་ནི་ཁོ་རང་འདི་ག་ལ་སླེབས་དུས་ཁོ་རང་ནང་མི་ག་ལ་སླེབས་དུས་ཁོ་ཁ་ཁོ་སེམས་གཏིང་མ་རེད་ད། གཞན་མ་ཁོ་རང་ཨིན་ཌི་བི་ཇུ་ཝལ་ལ་ཁོ་ལ་བརྙས་བཅོས་ག་ཚོད་ཟེར་ཚར་ད། ངས་ག་ཚོད་བཏང་ཚར་ལས་ཤག་ཁོ་ལ་བརྙས་བཅོས་ཚེ་བ་ལེན་ད། འདི་ཁ་ལོ་རེད་ད། ཨིན་ཌི་བི་ཇུ་ཝལ་ལབ་ན་ཁོ་ག་རེ་ཀུ་ཅི་མའིན་ཌ་བྱེད་ཀྱི་མ་རེད་ད། ནང་མི་ལ་འདི་འདྲ་བརྙས་བཅོས་བཤད། ཨ་ནི་སིས་ཊམ་ཁོ་རང་གི་གཙང་ད་ངས་འདི་བརྙན་ཐུང་ནང་ཡང་བསྐྱར་གོ་འདྲ་ལ་ཡོད་ར། ཨུ་རྒྱན་གྱི་ཁ་ལས་རེད། སློབ་གྲྭ་ལ་ག་རེ་ཀུ་ཅི་ལབ་མ་སོང་ལོ། ད་ལྟ་ཡང་དེ་གདོང་པ་མེད་ནས་ཡང་ཁོ་ཚོ་གིས་ཨུ་རྒྱན་གྱིས་པི་རི་ཌིག་བྱེད་ཚར་ད། སྔོན་མ་ངས་ཁ་སང་ང་ཚོ་བརྙན་ཐུང་མཉམ་དུ་བཟོ་དུས་ཡ་པོཌ་ཀ་སི་ཊི་བཟོ་དུས་ཡ་ཨུ་རྒྱན་གྱིས་ལབ་ཡོད་དོ། ངས་སློབ་གྲྭ་ལ་ངས་ག་རེ་ཀུ་ཅི་ལབ་མེད་ལབ་ནས་ཁོ་གིས་ཚར་ག་ཚོད་ཐེངས་མ་མང་པོ་ལབ་སོང་ཁོ་ཡོད། སློབ་གྲྭ་ལ་ངས་ག་རེ་ཀུ་ཅི་ལབ་མེད། སློབ་གྲྭ་ང་ཚོ་ལ་དཔེ་དྲིན་ཆེན་པོ་ཡིན་ལབ་ནས་ཨུ་རྒྱན་གྱིས་ཡོད་མང་པོ་ལབ་ཡོད་དུས་ར། ངེད་ཀྱིས་ད་འདི་རྒྱུ་མཚན་ཁ་ཅིག་ང་ཞེ་དྲག་ཧ་གོ་མ་ར། ཁོ་ཚོ་གིས་ཡ་ཆབ་སྲིད་ནག་པོ་ག་འདྲ་འཁྲབ་ཀྱི་ཡོད་མེད་ཏག་ཏག་ཁོ་ར་གདོང་པ་མེད་ཀྱི་དུས་ལབ་སོང་། སློབ་གྲྭ་མིང་ཚོ་ཟེར་ཡོད་དུས་ལན་ག་ཅིག་ལབ་ཁོ་ར་ལབ་ན་སྙིང་རྗེ། སློབ་གྲྭ་ན་ཡོད་ཀྱི་ངའི་ཁྱིམ་ཚང་པོ་ང་ངོ་ཤེས་པ་ཁ་ཤས་ཡོད་རེད་བ། Oh my God། སློབ་གྲྭ་ལབ་ཚར་ན་ཁོ་ཚོ་ཞེན་ཁོག་འདི་འདྲ་ཆེན་པོ་རེད་ཡ། ཡག་པོ་རེད་བ། དེ་སྙིང་རྗེ། སློབ་གྲྭ་དྲིན་ཆེན་པོ་རེད། ཁོ་རང་ཚོ་ལ་ཤེས་ཡོན་ཚང་མ་ཕ་ནས་རག་རྒྱུ་རེད་བ། ཡིན་ནའི་ཨུ་རྒྱན་གྱི་ཁ་ལ་སོགས་ངེད་ཀྱི་ཨིན་ཌི་བི་ཇུ་ཝལ་ཁ་ཤས་ད་ལྟ་མིང་འདོན་ས་འདི་ཚོ་ལ་ངས་ཁོལ་ཨའུཊ་བྱེད་ཀྱི་ཡོད་ལ། ད་ཨིན་སི་ཊི་ཊུ་ཤན་འཇུ་ངེས་ཡོད་རོ། འཇུ་ངེས་ཁ་ཤས་མ་རབས་རྐྱང་ཁྲ་ནས་བསྡད་ཤག་རྐུབ་བཀྱག་ཚ་བོ་བཟོས་ནས་བསྡད་ཤག་ལ་ནི་ཨ་ནི་ཁོ་རང་ཚོ་གི་མིང་བས་འདོན་རོ། ཨ་ནི་ད་ག་ནས་ཅིག་ཁོ་ཚོ་ད་ཁ་ལོར་ད་ད་ག་རང་རེད། ད་ངས་བརྙན་ཐུང་བརྒྱུད་ནས་འགོ་ནས་ཅིག་ད་ཀི་ལེ་རི་ཕའི་བྱེད་དགོས་དྲན་སོང་ར། གདོང་པ་ཅིག་སྟོན་ནས་རོ། འོ་འདིར་ད་ཨ་ནི་མང་པོ་ཅིག་མ་ཁྲིད་རོགས་བྱེད་རོགས། སློབ་གྲྭ་གི་མིང་བེད་སྤྱོད་བྱེད་ལས་སོ། སློབ་གྲྭ་ད་དངོས་གནས་ཁོ་ར་དཔེ་རྩ་ཆེན་པོ་རེད་རོགས། སློབ་གྲྭ་ག་བ་ཡིན་ནའི་རྩ་ཆེན་པོ་རེད། ད་ཨི་ཝན་ང་ཚོ་རྒྱལ་ཁབ་རྩ་ཆེན་པོ་རེད་བ། ཡིན་ནའི་རྒྱལ་ཁབ་ལ་སྒང་ལ་བསྡད་མཁན་དེ་ཚོ་སྐྱེ་དགོས་རེད་བ། མ་རེད། རྒྱལ་ཁབ་བཙོང་དགོས་རེད་བ། འོ་འདི་འདྲ་ཆགས་བསྡད་རེད། ད་ད་ལྟ་ཡ་སྒང་ལ་བསྡད་མཁན་ཁ་ཤས་ཅིག་གིས་འདི་བྱེད་ཀྱི་འདུག་ལབ་ནས་ཡ། རྐུབ་བཀྱག་ཚ་བོ་སུན་བསྡད་ཤག་ལབ་ནས་ཁོ་རང་གིས་གཙང་མ་གཙང་རྐྱང་ལབ་ཀྱི་འདུག་རོ། འོ་འདི་ཁྱོད་རང་ཚོ་མཁྱེན་པ་བྱེད། ཨ་ནི་བརྙན་ཐུང་ཁོ་ཅིག་རིང་པོ་ཡོད་དུས་ཡ་མང་པོ་ཅིག་གིས་ད་ལྟ་མེད་ས་རོ། མ་ལྟ་ར། ཨ་ནི་གདོང་པ་མི་དགོས་ཀྱི་སྐད་ཆ་ཆུང་ཆུང་ཞུ་ར། ཐུང་ཐུང་འདི་ད་འོ་འདི་ཉན་ར། ཡིད་ཆེས་མཁན་མང་པོ་ཡོད་ས་རེད། འདི་མ་བྱེད་རོགས་བྱེད་ར། ཁྱོད་རང་ཚོ་ཡིད་མ་ཆེས་རོགས་བྱེད། ལྐུགས་པ་མ་བྱེད་རོགས་བྱེད་ལབ་རོ། ཨ་ནི་ཅིག་འདི་ལབ་འོ་དྲན་སོང་ར། ཁོ་ལ་ད་ལྟ་དེ་ངས་ལབ་ཡོད་རོ། ཞལ་འདེབས་རྒྱག་གི་ཡིན། ཁོ་ཨུ་རྒྱན་ལ་པེ་ཤ་བཏང་གི་ཡིན་ལབ་ཡིན། ང་ལ་ཡོད་མང་པོ་སླེབས་སོང་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། ཁྱོད་རང་ཚོ་པེ་ཤ་སྤྲད་པ་དང་གཅིག་པ་གཅིག་རྐྱང་ཡིན་བསམ་རོགས་བྱེད་རོ། ང་ཚོ་འགྲོ་ཡིན་ན་ཡང་ཨེ་འདྲས་ཁ་ལོར་དང་སྐོར་གྱི་པེ་ཤ་ལབ་ཡོད་རོ། ཨེ་འདྲས་ཟ་དགོས་ཡ་མེད་རོ། ཟ་དགོས་ཡ་མེད། སྤོབས་པ་ཆེན་པོ་ཡོད་ད། སྐོར་གྱི་པེ་ཤ། མི་མང་གི་པེ་ཤ། མི་མང་གི་པེ་ཤ་ཟ། མི་མང་ལ་བརྙས་བཅོས་བཤད། ཨེ་འདྲས་བྱེད་དགོས་ཡ་མེད་རོ། ཨ་ནི་ལྟ་བ་གཙང་མ་གཙང་རྐྱང་ཡིན་རོ། ཨེན་ཊར་ཊེན་མེན་ཊི་རང་ཡིན། ཨ་ནི་གཅིག་འདི་ལབ་དགོས་དྲན་སོང་། ད་ད་ལྟ་ངེད་ཀྱི་སྟོད་ཐུང་ཅིག་གྱོན་འདུག་Inspired by the fear of being average. ད་འདི་སྟོད་ཐུང་འདི་སུ་ག་ཅིག་ལབ་ན། ཨ་ནི་ང་ཚོ་གཞས་པ་གྲགས་ཅན་ཡོད་རོ། བོད་པ་གི་གཞས་པ་གྲགས་ཅན་ཊིན་ཨ་མི་ག་ཅིག་རེད། ཨ་ནི་ཁྱོད་རང་ཚོ་རྣ་བ་འགྲོ་ན། འདི་བྱེད་རོགས་བྱེད་རོགས། ཚང་མ་རྣ་བ་འགྲོ་ཡོད་རེད་དྲན་གྱི་འདུག་ང་འདི་གྱོན་ཚར་ཡོད་ཅོ་ལ་ཡོད། ང་ལ་ཁ་ལོར་ད། ཚོང་རྒྱག་ས་ཡོད་ར། ཚོང་རྒྱག་ས་ལ་ང་ལ་རྒྱ་གར་ཕེན་དཔེ་མང་པོ་འབྱོར་སོང་ཨ། ང་རྣ་བ་འགྲོ་མཁན་དཔེ་མང་པོ་འབྱོར་སོང་། ཁོང་ཚོ་གིས་ག་ནས་ཉོས་ཡིན་འདི་ཁྱེར་སླེབས་རོགས་བྱེད་ལབ་མཁན་དཔེ་མང་པོ་འབྱོར་སོང་ཨ། ད་སྟོད་ཐུང་གི་རྒྱབ་ད་རྒྱབ་ལ་ད་པི་རིན་ཊི་འདི་ཚོ་ད་འདི་ཚོ་འདིར་ད་རྒྱབ་འདི་པི་རིན་ཊི་ད་འོན་ཏེ་འདིར་ཊིན་ཨ་མི་ཁོ་རང་ཆུང་ཆུང་གི་འདུག་གདོང་པ་རེད་ཤག་སྙིང་རྗེ་མོ་འདུག་ཨ་ནི་ང་ཚོ་ཁ་ལོ་ར་ད་བོད་པ་རྒྱབ་སྐྱོར་བྱེད་པ་རེད་མ་རེད། ཨ་ནི་སྐུ་མཁྱེན་རོགས། ཁྱོད་རང་ཚོ་རྣ་བ་འགྲོ་ན་དེ་ཉོ་རོགས་བྱེད། ཨ་ནི་ད་ག་ཡིན། ད་ངའི་བརྙན་ཐུང་ད་སྐད་ཆ་ག་འདྲ་ཆགས་ཡོད་མེད་ངས་མི་ཤེས་རོགས། ཡིན་ནའི་ད་སྐད་ཆ་དཀྲོག་གཏམ་རྒྱག་མཁན་མང་པོ་ཡོད་ས་རེད་ཡ། ཁ་ཤས་ཀྱིས་ཁ་ལོ་ར་གནམ་གྱི་གནམ་གྱི་ལ་120,000་རག་རེད་འགྲོ་འདུག་ཨེ་འདྲའི་སྐད་ཆ་རྫུན་མ་འགྲོ་ཨེ་འདྲའི་ཁྱབ་བསྡད་ཡོད་ས་རེད་ཡ། ཨ་ནི་སྐད་ཆ་འདི་འདྲའི་དཀྲོག་གཏམ་མ་བཀྲམ་རོགས་བྱེད་ལབ་ཡ་རོགས། ཨ་ནི་སུ་པར་ཅེཊ་ལབ་སོ། སུ་པར་ཅེཊ་ལབ་སུས་ནས་ད་སོ་སོ་ག་ས་ལ་ཀྲིག་ང་ལས་མང་པོ་རག་མྱོང་རོགས། ང་ཚོ་ད་ང་ཚོ་རེད་ཡ། ད་ལྟ་ཡུ་ཊུབ་པར་ཕྱི་རྒྱལ་ཡུ་ཊུབ་པར་ཁྱོད་རང་ཚོ་སུ་ལྟ་གི་ཡོད་ལ། ད་མི་སི་ཊར་བིསྟ། ཨའི་ཤོ་སི་པིཌ། སུ་ལྟ་གི་ཡོད། ད་ཁྱོད་རང་ཚོ་ཧ་མ་གོ་མཁན་དེ་ཚོ་ལོས་དེ་ཡ། ཁ་ཤས་ལྐུགས་པ་ལམ་སང་ཡིད་ཆེས་ཀྱི་འདུག་སུ་པར་ཅེཊ་རག་ར་ཡ་ལམ་སང་མིག་ཚ་མཁན་འདུག་ཨུ་རྒྱན་གྱིས་སུ་གང་ཅིག་སློང་རྒྱག་ཡ་མ་རེད་ད། ང་ཚོ་ངེད་ལ་སོགས་དཀའ་ལས་རྒྱབ་ནས་དཀའ་ལས་རྒྱབ་བྱས་པེ་ཤ་ཟ་ཡ་ལ་ཡིད་ཆེས་བྱེད་ཀྱི་ཡོད་ད། ཧ་གོ་སོང་། སློང་རྒྱབ། སློང་རྒྱབ་བྱས་ཨ་ནི་མི་མང་གི་པེ་ཤ་ཟ་ཡ་ཞིག་ད་འདི་ང་ཚོ་ཁྲག་ན་ཡོད་མ་རེད། འོན་ཏེ་མཁྱེན་པ་བྱེད་རོགས་ཨང་། ཨེ་འདྲས་བྱེད་མཁན་དང་ང་ཚོ་བར་ལ་ཁྱད་པར་ས་གནམ་ཁྱད་པར་ཡོད་རེད་ད། འོན་ཏེ་ཧ་གོ་བ་བྱེད་རོགས། ཨེ་འདྲས་བྱེད་མཁན་དེ་ཚོ་སྐད་ཆ་ཡོད་སྙན་མོ་ཞིག་དེ་པབ་ལིག་ལས་ར་ཨེ་འདྲས་མ་རེད་ད་ཤ་ཚ་སྙིང་རྗེ་ཡ་ལ་ཨེ་འདྲས་ལ་ཡོད་ད། འོན་ཏེ་པབ་ལིག་གྲུང་བྱེད་རོགས། བདེན་པ་དེ་བདེན་པ་ཤར་རོགས། བདེན་པ་མེད་པ་དེ་ལ་ཁྱོད་རང་ཚོ་སྤུན་ཀྱག་རེད་ལབ། ཨ་ནི་ག་རེ་ཟ། ཕ་ཡུལ་གཅིག་པ་རེད་ལབ་ནས་ཨེ་འདྲས་རྒྱབ་སྐྱོར་མ་བྱེད་རོགས་བྱེད་རོགས། At the end of the day ཚང་མ་ནང་ཆོས་ཁས་ལེན་བྱེད་མཁན་རེད་ར། ད་མིང་ཙམ་འགྲོ་ཆགས་སྐོར་ད། དངོས་གནས་ཁོ་རང་ཤི་དགོས་ཤི་ཤི་ཅིག་རེད། ད་ང་ཚོ་ཉི་མ་གཅིག་ཤི་གི་རེད། ད་ཧ་གོ་སོང་ཡ། ཨ་ནི་ཤི་གི་ཡོད་དུས་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ན་མཉམ་དུ་ཁྱེར་འགྲོ་རོགས། འོ་འདི་དྲན་པ་ཞོར་བྱེད། ཤི་མེད་པ་འགྲོ་མ་བྱེད། ཧ་གོ་སོང་། རྗེས་མ་ཁྱོད་རང་ཚོ་ཤི་དུས་ཡ་མི་གི་ཐུབ་ཤ་རྒྱག་གི་ལས་ཀ་འདི་འདྲ་མ་བྱེད་རོགས་བྱེད་ལབ། ད་ངེད་ཀྱི་ཡ་འབོད་སྐུལ་ཚང་མ་ཡ་མང་པོ་ཅིག་མིག་ཚེ་མི་འདུག་རོགས། ཨ་ནི་སྐད་ཆ་ལས་ད་ལྟ་ངས་ལན་རོགས། ཨུ་རྒྱན་གྱི་ད་ལྟ་ཁུ་སིམ་བསྡད་དགོས་ཅིག་འདུག་རྣམ་རྒྱལ་ནང་མི་གི་ཁུ་སིམ་བསྡད་དགོས་རྒྱུ་མཚན་ཅིག་ཡོད་རེད་ད། ཧ་གོ་སོང་། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ་ལྷོད་ལྷོད་ཕྱིན་བསྡད་ཡོད་རེད། ག་ཅི་ནས་ཁོ་དངངས་སྐྲག་སྐྱེ་དགོས་རེད། ཁོ་དངངས་སྐྲག་སྐྱེ་དགོས་རྒྱུ་མཚན་ག་ཡོད་རེད། དངངས་སྐྲག་སྐྱེ་དགོས་དགོས་རེད། ག་ཅི་ལ་ཁོ་རང་ལ་བྱུང་གི་འདི་ཚང་མ་ཤེས་རེད་རོ། ཁོ་རང་གི་པི་ལེཊ་ཕོམ་འདི་བེད་སྤྱོད་བྱས་རེད། ཨ་ཝེར་ནེ་སི་བཀྲམ་རེད། མི་མང་པོ་ཅིག་ཧ་གོ་མཁན་ཅིག་དགོས་རེད་རོ། ཨ་ནི་ཡང་མང་པོ་ཅིག་མེ་སེ་ཇི་སླེབས་འདུག་ཁོང་ཚོ་དངོས་གནས་ཁོ་རང་དཔེ་ཡག་པོ་རེད་ལབ་རེད་རོ། ཨ་ནི་སྔོན་མ་ནས་ནི་ཆ་དེ་ལ་ང་ལ་ད་རྒྱག་རྩེ་ཨམ་ཅོག་ནང་རྒྱག་རྩེ་སླེབས་ད། ད་མི་ཁ་ལོར་ད་མི་90་གི་དེ་འདྲ་སླེབས་ར། འོ་འདི་གི་མི་མང་པོ་ཅིག་གིས་ད་ཁོ་ཚོ་རྒྱབ་སྐྱོར་གནང་གི་འདུག་རོ། གནང་དགོས་རང་རེད། ཨ་ནི་མུ་མཐུད་ནས་གནང་རོགས་བྱེད་རོ། ཨ་ནི་ད་ངའི་བརྙན་ཐུང་ད་རེས་ད་ག་རེད་ར། ད་ད་ག་ཙམ་ཡིན། ཨ་ནི་དཀྲོག་གཏམ་མ་དཀྲོག་མི་བྱེད་རོགས། སྤྱི་ཚོགས་ནང་ད་ག་རེད། བོད་རྒྱལ་ལོ། ཚང་མ་ལ་ངེད་ཀྱི་བརྒྱུད་ལམ་འདི་ལ་ཚོགས་ཞུགས་མང་གནང་རོགས་གནང་ལས་ཚེ་རིང་།